ཡ། ད་ཁྱེད་ཚོ་ཀན་སུའུ་བརྙན་འཕྲིན་ཁང་གི་འདི་གི་བཅར་འདྲི་ཡིག་རྙིང་སྐོར་ནས་བཅར་འདྲི་ཡིན་ནོ་ཞིག་གི་བཀའ་དྲིན་ཆེ་ཞུ་ནི་ཡིན། ད་སྤྱིར་བཏང་གི་བོད་ཀྱི་ཡིག་རྙིང་ཟེར་ན། ད་བཙན་པོའི་དུས་སྐབས་ནས་རིམ་བཞིན་དུ་དུས་རབས་11པ་གི་རིང་དེ་དག་འདི་བྲིས་ནོ་གི་ཡི་གེའི་སྐོར། ད་དེ་མོ་སྐོར་བྲིས་དེ་གཙོ་བོ་གང་ནས་བུད་ནི་རེད་ཟེར་ན་ཏུན་ཧོང་ས་ཆ་ནས་བུད་ནི་རེད། ལོ་100གི་ཡར་སྔོན་ན་ཏུན་ཧོང་ས་ཆ་ནས་བུད་ལས། ད་ང་ཚོ་གི་བོད་ཀྱི་ཚོགས་ནས་མཁས་པ་ཚང་མ་གིས་ད་ཞིབ་འཇུག་བྱེད་རྒྱུ་གི་གོ་སྐབས་འདྲ་སོང་། དེ་ཏུན་ཧོང་ས་ཆ་ཟེར་ན་སྤྱིར་བཏང་གི་ད་འདི་ཁྱབ་ཆེ་ས་ནས་བཤད་ན་ལི་ཡུལ་ས་ཆ་དེ་ཡིན་དགོས། དེས་ན་ང་ཚོ་ང་ཏུན་ཧོང་ས་ཆ་ཐོག་མར་འབྱོར་ས་ཚོ་ད་2003ད་དེ་མོ་སོང་། དེ་ནས་ཏུན་ཧོང་ས་ཆ་ནས་དེ་ཡིག་རྙིང་འབུལ་ས་གི་བྲག་ཕུག་ཨང་17པ་གཙོ་བོ་བྱས། དེ་ས་གི་དུས་སྐབས་དེ་གའི་གཙོ་བོ་ནི་བཙན་པོ་གི་རིང་དུ་འདི་བོད་ཀྱི་ས་ཆ་དེ་རེད། རིག་གནས་དཔལ་འབྱོར་དམག་དོན་གྱི་ཕྱོགས་འདི་རེད། གཙོ་བོ་ནི་ཆབ་སྲིད་ཀྱི་ལྟེ་བ་ཟིག་ཏུ་གྱུར་ཡོད་ནོ་གི་གནས་ཚུལ་དག་དེ་རྒྱུས་ལོན་ཡིན། ད་དེ་མོ་ཡིན། དེ་ནང་ནས་ད་རིམ་བཞིན་དུ་དེ་ནས་ལས་ལི་ཡུལ་ས་ཆ་ད་འདི་མོ་བ་སོང་ནི་རེད། ད་ཏུན་ཧོང་ནས་ཐོན་ནོ་གི་ཡིག་རྙིང་སྤྱི་བཤད་ཀྱི་ན་ད་འདི་བཙན་པོའི་དུས་སྐབས་ཀྱི་ལོ་རྒྱུས་ཀྱི་སྐོར། དོན་ཆེན་ལོ་ཚིགས་གནད་བརྗོད་སྐོར། རྒྱལ་རབས་རྣམས་ཀྱི་ལོ་རྒྱུས་རྟོགས་བརྗོད་སྐོར། ད་བཙན་པོ་ཚང་མ་གི་དེ་རྟོགས་བརྗོད་སྐོར་དེ་མོ་ལ་ཡང་ནང་ནས་ཐོན། མགུར་གླུ་གི་སྐོར། དེ་འཕྲོ་ད་མོ་ཡིག་གི་སྐོར། དེ་འཕྲོ་སྨན་གི་སྐོར། ད་དམག་དོན་གི་སྐོར། ད་དེ་མོ་གི་སྐོར་གི་ཡིག་ཆ། དཔལ་འབྱོར་སྐོར་གི་ཡིག་ཆ་ལ་མི་ཉུང་བ་ཟིག་ཡོད། འདི་ཚང་མ་ཚུགས་ནི་རེད། ད་དུས་སྐབས་ངེས་ཅན་ཞིག་གི་ནང་ནས་ཐོན་ནོ་གི་ཡིག་ཆ་ཡིན་ནི་མི་ཚད་གི། ད་འདི་ཕྱི་གི་མཁས་པ་གི་སྙིགས་རྩིས་ཀྱི་བསྒྱུར་བཅོས་མ་བྱས་པའི་ད་ཡིག་རྙིང་གི་སྐོར་དེ་ཏག་ཏག་རེད། དེས་ན་འདི་བོད་ཀྱི་ཚུགས་ནི་ར་སྔ་རིག་གི་ལོ་རྒྱུས་ཇི་ལྟ་བུ་ཞིག་ཡིན་པ་དང་། འདི་ལོ་རྒྱུས་འབྲི་བ་ལ་ཧ་ཅང་ཆེས་གལ་ཆེ་བ། ད་དེ་མོ་གི་ཚུགས་ནི་ར་དཔྱད་གཞི་གལ་ཆེན་རེད། དེ་ནོ་གི་ཚང་མ་གི་ཚུགས་ནི་རེད། ཏུན་ཧོང་ཡིག་རྙིང་ཟིག་ཧ་ཅང་གལ་ཆེ་ན་འཛུགས་དགོས། འཛམ་བུ་གླིང་ནས་འདི་ཞིབ་འཇུག་གི་ཐོག་ལས་ལེན་དགོས་ནོ་ཚང་མ་རྒྱུ་མཚན་དེ་མོ་ཟིག་ཐུག་ད་ཡིག་རྙིང་དེ་གི་ཁྱད་ཆོས་འདྲ་མོ་སྤྱི་བཤད་ཀྱི་ན་ཚུགས་ནི་རེད། ད་དེ་དབྱངས་ཡིག་གི་ངོས་ནས་གི་གུ་ཕྱིར་ལོག་ཡོད་ནོ། ཡང་ན་ད་ལྟ་ཡ་བཏགས་མི་འདོགས་པ་ཡི་གེ་སྐོར་ཞིག་ལ་ཡ་བཏགས་འདོགས་ནོ། ཡང་དེ་ག་ཅ་ད་པ་ཙ་ལྟ་བུ་ཡིན་གྱི་ན་ད་དེ་ཕན་ཚུན་བརྗེས་ན་ཆོག་ནི། ག་ཆ་ད་པ་ཚ་ཅན་གོ་ད་དེ་ཕན་ཚུན་ན་བརྗེས་ན་ཆོག་ནོ་གི་ཡི་གེ་གི་སྐོར་དེ་བརྗེ་ཆོག་པ་ཡི་གེ་སྐོར་ཟིག་གོ་གི། དེ་འཕྲོ་དེ་ལེགས་སྦྱར་གྱི་ཡི་གེ་འབྲི་སྲོལ་ཡིན་གྱི་ན་ར། ཡང་ད་ལྟ་ལྟ་བུ་མ་ཡིན་པར་སྔོན་གྱི་བཙན་པོ་གི་དུས་སྐབས་ཀྱི་ལེགས་སྦྱར་གྱི་ཡི་གེ་འབྲི་སྲོལ། སྒྲ་གདངས་དང་བཅས་ཏེ་འབྲི་སྲོལ་གྱི་སྐོར་ད་ཚུགས་ནི་རེད། ཀློག་སྟངས་གཙོ་བོ་ཞིག་འབྲི་སྲོལ་གྱི་དེ་མོ་ཟིག་གོ་གི། ད་དེ་མོ་གི་ཚུགས་ནི་ཡི་གེ་དེ་ཚང་མ་མཚོན་གྱི་ན་ད་སྔོན་གྱི་བོད་ཀྱི་མཁས་པ་གི་བརྩམས་ནོ་ཧ་ཅང་ཚུགས་ནི་རེད། ད་ཧ་ཅང་གལ་ཆེན་ཏག་ཏག་རེད། དེས་ན་ད་འདི་ཡིག་རྙིང་འདི་བུད་ནོ་གི་གཞུག་ནས། ཐོག་མའི་དུས་སུ་བོད་ཀྱི་མཁས་པ་མང་བོ་ཟིག་གིས་ཡང་འདི་ཚུགས་ནི་རེད། འདི་བོད་རང་གིས་བྲིས་ནི་ཞིག་ཨེ་ན་འདོད་པའི་བསམ་པ། ད་འདི་སྔོན་མ་བྱུང་བའི་ཡི་གེ་ཡིན་པའི་དབང་གིས། ད་འདི་ཡིག་གཟུགས་ཀྱི་ཁྱད་ཆོས། ཡི་གེ་འབྲི་སྟངས། བརྡ་སྤྲོད་ལུགས་ལ་སོགས་པ་ད་ལྟ་དང་ཡང་མི་མཐུན་ས་གང་མང་བོ་ཞིག་ཡོད་ནོ་གི་དབང་གིས། ད་འདི་ཚུགས་ནི་རེད། ཁུངས་ལྡན་གྱི་ཡི་གེ་ཞིག་ཨེ་ཡིན་ན་འདོད་པའི་ཚུགས་ནི་རེད། དོགས་སློང་སློང་བ། དོགས་སློང་སློང་ནོ་གི་རྗེས་ནས་རིམ་བཞིན་དུ་ཞིབ་འཇུག་བྱས། རིམ་བཞིན་དུ་ཚུགས་ནི་རེད། ད་ཏུན་ཧོང་ཡིག་རྙིང་འདི་གོ་འདི་ཧ་ཅང་གི་གལ་ཆེན་ཡིན་ནོ། ད་ཚང་མ་གི་ངོས་འཛིན་འདྲ་མོ་གཅིག་གྱུར་བྱུང་ཡོད་གི། འདི་གཅིག་གྱུར་བྱུང་ཡོད་གི། འདིའི་ཕྱོགས་འདི་རེད་འདང་བྱས་ན་ཚུགས་ནི་རེད། ད་ང་ཚོ་ཡིད་ཆེས་རུང་བ་རེད། ཆི་ཟིག་རེད་དུ་ཟེར་ན། ད་ཇི་སྐད་དུ་དུ་ཁོ་དེ་ལི་ཡུལ་ས་ཆ་འདི་ཁྲི་སྲོང་ལྡེ་བཙན་གི་རིང་། ད་གཙོ་བོ་ཞིག་ཇི་སྐད་དུ་དུ་ཁོ་དེ་གི་བཙན་པོ་རིང་གི་ཡིག་ཆ་ཚང་མ་ཡང་ལི་ཡུལ་ས་ཆ་ནས་རྙེད་ཡོད་གི། ད་ལི་ཡུལ་ས་ཆ་ཟེར་ན་ད་བར་གི་ཤིན་ཅང་ས་ཆ་དེ། ང་ཡང་དེ་2003གི་ལོ་དེ་ཤིན་ཅང་ཅན་གི་ས་ཆ་དེ་ཚང་མ་སྐོར་ར་བརྒྱབ་ལས། དེ་སྐད་ཐོག་དེ་གི་ཡི་གེ་གཞུག་ནས་དེ་རྒྱལ་ནང་ནས་ལྷག་ནོ་དེ་ཚང་མ་ལྟ་རྟོག་ཡེད་གི་སོང་། དཔེར་ན་ད་ཤིན་ཅང་གི་དངོས་མང་བཤམས་སྟོན་ཁང་གི་ནང་ན་ནོ་ཆུང་རྫོང་ནས་བུད་ནོ་གི་ཁྲམ་ཤིང་མང་ཟིག་དེ་ཧན་ཆ་ནས་དེ་ཕྱི་རྒྱལ་ལ་ཁྱེར་སོང་ནོ་གི་ནང་ནས་ར་ད་ལི་ཡུལ་ས་ཆ་ནས་མ་རྩ་ཐ་ཀག་ཟིག་གོ་ནོ། ད་དེ་ནས་རྙེད་ནོ་གི་ཁྲམ་ཤིང་མང་ཟིག་དེ་ཚང་མ་བོད་ཀྱི་རི་སྡེ་མང་བོ་ས་ཆ་དེ་སོང་། ཕལ་ཆེར་ད་བོད་ཀྱི་སྟོང་སྡེ་མང་བ་ལི་ཡུལ་གི་ས་ཆ་ཐོན་ནས། ད་དེ་ནས་ལོ་ཕལ་ཆེར་100དང་ཉེ་བ་གི་དུས་ཚོད་དེ་མོ་ཟིག་གི་རིང་དུ་འདི་ཁུ་ཚོ་གི་འཚོ་བ་ཁྲོད་ནས་ད་ཡི་གེ་དེ་ཚང་མ་བཀོལ་སྤྱོད་ཡིན། ད་ཁྲམ་ཤིང་གི་ཐོག་བྲིས། ཁྲམ་ཤིང་གི་ཐོག་བྲིས་ནོ་འཚོ་བ་དེ་དེ་གི་ནང་དོན་ལ་ཧ་ཅང་ཕུན་སུམ་ཚོགས་པ་རེད། ད་མཚམས་མཚམས་ན་སོང་ན་ས་ཞིང་བགོ་དགོས་འདྲ་མོ། མཚམས་མཚམས་ན་ཟ་མ་བགོ་བཤའ་རྒྱག་འདྲ་མོ། ཡང་སོ་སྲུང་བ་འཇུག་དགོས་ནོ་གོ་སྒྲིག་བྱས་ནས་འདྲ་འདྲ། ད་དེ་མོ་གི་ཚུགས་ནི་རེད། འཚོ་བ་གི་སྐོར་གི་དེ་མང་ཟིག་བྲིས་ནོ་དེ་གི་དེ་ཚུགས་ནི་སྐད་ཐོག་དེ་གི་ད་འདི་ལོ་རྒྱུས་དངོས་མཚོན་བྱེད་ཏག་ཏག་རེད། ད་རང་ཁེ་གི་ཅིག་ཡིན་མཁན་ཟིག་གི་བྲིས་སྟངས་འདྲ་མོ་དེ་མོ་རེ་ཡིན་ནི་མ་རེད། ད་ཁྲམ་ཤིང་དེར་ད་ཚོ་བཀོལ་སྤྱོད་བྱེད་དུས་ནི་གི་ཚུགས་ནི་ཡི་གེ་གི་བེད་སྤྱོད་གཏོང་སྟངས་གཅིག་རེད། འོ་ན་ཤིང་ཕྲན་ཆུང་ཆུང་ཟིག་གི་སྟེང་དུ་འདི་ད་ཐོག་མར་ཡི་གེ་དེ་དག་དེ་བྲིས། དེ་ནས་ཡི་གེ་དེ་དག་དེ་བྲིས་ནོ་གི་གཞུག་ནས་ཡང་དེ་ཡི་གེ་དེ་དག་དེ་མི་ཁོལ་ཐ་ཚོ་ཡི་གེ་དེ་ངོས་གཞོགས་དང་ཞིག་སླར་ཡང་ཡི་གེ་བྲིས། དེ་ནས་ཤིང་ཕྲན་གི་སྣེ་མོ་དེ་ཁུང་བུ་ཟིག་བྲིས། ཁུང་བུ་དེ་ཚུགས་ནས་སྐུད་པ་བརྒྱུས་བྱེད་དགོས། ད་ང་ཚོ་གི་ལོ་རྒྱུས་ཟིག་འདུག་གི་འདི་གི་མིང་འདུག་གི་འདི་བྱུང་སོ་ར། ད་ཐོག་མར་དེ་ཕྲན་ཤིང་ཐམས་ཅད་སྐུད་པ་ལ་བརྒྱུས། ལོ་རེ་རེ་གི་དོན་ཆེན་དེ་ཚང་མ་ད་ཅིག་ཟིག་ག་བསྡུ་གསོག་བྱས་ཡོད་ནོ། བསྡུ་གསོག་བྱས་ཡོད་ནོ་གཞུག་ནས་ཚུགས་ནི་རེད། ད་དེ་ཡང་ཅིག་གནས་ཚུལ་ལ་དེ་མོ་བྱུང་བས་དེ་བརྟག་དཔྱད་བྱས། རྩ་འཛུགས་བྱས་ཏེ་བརྟག་དཔྱད་ཡེད་དགོས་བཏང་ན། སྔོན་བྲིས་སྐུ་དེ་གི་སོང་དང་ཕྲན་ཤིང་བཅས་ཅིག་ག་ཕྱོགས་བསྡུས་སུ་བཞག་ནོ་གི། དེ་ཆ་རུང་སྐུད་པ་ཐོག་ནས་བཙལ་ན་ད་ཉན་ནི་རེད། དེ་བྱུང་ད་ལོ་རྒྱུས་ཟིག་འདི་བྱུང་གི་ཡིན་གྱི་ན་བར་ག་ཐུབ་ག་ཡ་བརྟག་དཔྱད་བྱ་ཆུ་རྒྱུ་ས་ཆག་ཅི་ཡིན་དགོས། ལོ་རེ་རེ་གི་དོན་ཆེན་སྐུད་པ་ལ་བརྒྱུས་ནས་བཞག་ཡོད་པ། ད་དེ་གི་ཕྲན་ཤིང་སྐོར་དེ་དང་། ད་རིམ་བཞིན་དུ་ཡི་གེ་སོར་ཡོང་བའི་ཆེད་དུ་ལོ་རྒྱུས་ཟིག་སྔོན་རྒྱུས་བླངས། ད་ལོ་རྒྱུས་ཞེས་པའི་མིང་འདོགས་གི་འདི་རེད། ད་ང་ཚོ་གི་ལག་ལེན་གི་ཁྲོད་ནས་དེ་ལྟ་བུ་གི་ཚུགས་ནི་རེད། གོ་རིམ་གི་ཁྲོད་ནས་བྱུང་ནི་གི་མིང་ཟིག་རེད། དེ་མཚོན་གྱི་ན་ཚུགས་ནི་རེད། ད་བྲིས་སྐུ་དེ་གི་ཡི་གེ་དེ་ཚང་མ་ར་ཡང་ད་གི་ཏུན་ཧོང་ནས་རྙེད་ནོ་གི་ཡི་གེ་གི་ཁྱད་ཆོས། ད་དེའི་ཕྱོགས་དེ་རེད་ཚུགས་ནི་རེད། དེ་ཧ་ཅང་གསལ་བོ་རེད། ད་མྱི་ཚང་མ་གི་བྲིས་ནོ་དེ་ཚང་མ་གསལ་བོ་རེད། ད་སྐད་ཐོག་དེ་གི་དེ་ཚོང་ཆིག་གི་རྗེས་ནང་དེ་ཚང་མ་ཡོད་ནི་རེད། དེ་ཕན་ཆད་ནས་ད་ཏུན་ཧོང་གི་ཡིག་རྙིང་དང་ཆ་འདྲ་བ་འདི་ད་འདི་ལྷ་ས་ས་ཆ། དཔེར་ན་ལྷ་ས་ས་ཆ་ནས་ད་བར་རྡོ་རིང་བཞེངས་ཡོད་ནོ། ད་འདི་ཞོ་སྟག་སྒྲ་ཀླུ་ཁོང་གི་བྱས་རྗེས་གཟེངས་སུ་བསྟོད་པའི་རྡོ་རིང་ཞོལ་རྡོ་རིང་ཟེར་གོ་ནོ། དེ་འཕྲོ་སྤྱི་ལོ་823གི་རིང་ཁྲི་རལ་པ་ཅན་གྱི་བྲིས་སྐུ་འདུག་འདི་བཞེངས་ཡོད་ནོ་གི་རྡོ་རིང་། དེ་ད་བར་དེ་བོད་ཐང་རྡོ་རིང་ལ་ཟེར་གོ་ནི་རེད། དབོན་ཞང་རྡོ་རིང་ལ་ཟེར་གོ་ནི་རེད། དབོན་ཞང་མཐུན་སྒྲིལ་རྡོ་རིང་ལ་ཟེར་གོ་ནི་རེད། གང་ལྟར་ཀྱང་རྡོ་རིང་དེ་ག་ཚུགས་ནི་མང་ཆེན་པོ་ཟིག་དེ་མིང་གི་འདོགས་སྟངས་སྣ་ཚོགས་ཟིག་བྱུང་། དེ་ཚང་མ་རྗེས་ནས་བྱུང་ནི་རེད། གནས་གང་ནས་ཡོད་ནི་རེད་ཟེར་ན་གཙུག་ལག་ཁང་འདི་ན་བཞེངས་ཡོད་ནོ་གི་རྡོ་རིང་དེ་རེད། རྡོ་རིང་དེའི་ངོས་ནས་བྲིས་ཡོད་ནོ་དེ་ཁོ་དེ་སྐད་ཐོག་དེ་ད་ཚུགས་ནི་རེད། ཁྲི་རལ་པ་ཅན་གྱི་བྲིས་སྐུ་འདུག་གི་འདི་རྒྱ་བོད་གཉིས་ཀ་ཆིངས་མཛད་པའི་ད་གཙིགས་ཡིག་མདོ་རྡོ་རིང་ལ་བྲིས་པ། དེའི་ནང་ནས་ལ་དེ་འབྲི་སྲོལ་གི་ལ་ཀ་ནས་ད་ལྟ་དང་མི་མཚུངས་པ། བརྡ་དག་གི་ཆ་ནས་ཡང་ད་ལྟ་དང་མི་མཚུངས་པ། ཡང་ན་བྲིས་གཟུགས་ཀྱི་ཆ་ནས་ར་ད་ལྟ་དང་ལྟ་བུ་མ་ཡིན་པ། ད་དེ་མོ་གི་ཚུགས་ནི་རེད། དེ་འབྲི་སྟངས་དེ། འབྲི་སྟངས་དེ་ཡང་བོད་ཡུལ་ལྷ་ས་གཙུག་ལག་ཁང་འདི་ནས་བཞེངས་ནོ་རྡོ་རིང་དེ་ཁོ་ན་གི་ཁྱད་ཆོས་རེད་ཟེར་དེ་ཡང་མ་རེད། དེ་ཤིན་ཅང་ནས་རྙེད་ནོ་གི་ཕྲན་ཤིང་དང་ཏུན་ཧོང་ནས་རྙེད་ནོ་གི་ཡི་གེ་ད་འདི་ཚང་མ་གི་ཁྱད་ཆོས་དང་གཅིག་རེད། ད་ཡི་གེ་མང་ཉུང་གི་ལ་ཀ་ནས་བཤད་སོང་ན་ཏུན་ཧོང་གི་ཡིག་རྙིང་ལྟ་བུ་དེ་མོ་མང་ང་མེད་ནི་རེད། ཡང་ཚུགས་ན་ཡིག་གཟུགས་འབྲི་སྟངས་གི་ལ་ཀ་ནས་དེ་ཚང་མ་གི་ཁྱད་ཆོས་འདྲ་མོ་གཅིག་རེད། དཔེར་ན་གི་གུ་ཕྱིར་ལོག་ཅན། དེ་འཕྲོ་དེ་དབའ་ཡིག་མ་ཐོན་ན་ད། ད་དེ་མོ་གི་སྐོར་གི་དེ་ཡི་གེ་འབྲི་སྟངས་དེ་མང་ང་ཟིག་གི་ངོས་ནས་བལྟས་སོང་ན། ད་ནི་ཏུན་ཧོང་གི་བྲིས་སྐུ་འདུག་གི་འདི་ཡ་བྲིས་ནོ་གི་ཡིག་རྙིང་བཙན་པོ་བྲིས་སྐུ་གི་ཡིག་རྙིང་འདུག་གི་འདི་ཁྱད་ཆོས་མངོན་པར་ཐོན་ཡོང་བ། ད་དཔེར་ན་རྡོ་རིང་དེ་གི་ནང་དུ་ར། ང་ཚོ་ཚུགས་ནི་རེད། ད་བར་ཡང་སྲིད། འདི་གསལ་བྱེད་30། ཡང་སྲིད་34གི་ནང་གི་ད་འདི་དབའ་ཡིག་ཅན་གོ། ཡ་ར་ལ་དབའ་ཟེར་དབའ་ཟེར། དབའ་དེ་བྲིས་བཞག་ནོ། ཞོལ་རྡོ་རིང་གི་ཐོག་ན་ཨ་ཆུང་ལ་ཙ་རྟགས་དང་བ་ཟུར་ཡོད་པ། ད་དེ་ལྟ་བུ་ཞིག་ཏུ་བྲིས། དེ་ནས་འདི་གཙུག་ལག་ཁང་མདུན་གྱི་རྡོ་རིང་གི་ཐོག་ནས་བ་བཟོ་ད་བར་གྱི་བ། པ་ཕ་བ་མ་གི་བ་དེ་ལྟར་བྲིས། ད་དེ་གཉིས་ཀྱི་ཁྱད་པར་འདུག་གོ། དེ་བྲིས་སྐུ་དེ་འདུག་གོ། དེ་མཚོན་གྱི་ན་ད་བར་གྱི་དབའ་ཡིག་འབྲི་སྲོལ། ཡ་ར་ལ་དབའ་གི་དབའ་ཡིག་འབྲི་སྲོལ་འདུག་གོ། འདི་ཐོན་མེད་ནོ་དེ་འདུག་གོ། དེ་ཤེས་ཐུབ། ཡིན་ན་ཡང་དེ་དབའ་གི་ཚུགས་ནི་རེད། སྒྲ་ལ་དབའ་གི་འབྲི་སྟངས་ཀྱི་ཚེབ་དེ་འདུག་གོ། དེ་བྲིས་སྐུ་དེ་ནས་ད་ཡོད་ནོ་ཤེས་ཐུབ། ཅི་རེད་ཟེར་ན་ད་ཨ་ཆུང་ལ་བ་ཟུར་དག་གི་ཙ་རྟགས་བཀོད་ནོ། ད་ཙ་རྟགས་འདུག་གོ། དེ་རིམ་པ་བཞིན་དུ་ཏུན་ཧོང་གི་ཡིག་རྙིང་འདི་མོ་ཕྱོགས་མི་འདྲ་བ་གང་མང་ནས་མ་ཁུར་བསྡུར་རེ་སོང་ན། ད་ཡང་རྗེས་སུ་ཡ་ར་ལ་དབའ་གི་དབའ་གི་འབྲི་སྟངས་འདུག་གོ། འདི་དེ་སྔོན་ན་ཨ་ཆུང་ལ་བ་ཟུར་བཏགས་པའི་ཙ་རྟགས། ཙ་རྟགས་འདུག་གོ། དེ་རིམ་བཞིན་དུ་མ་ཁུར་ནུར་ཡོང་། རིམ་པ་བཞིན་དུ་ནུར་ཡོང་ནོ་གི་གཞུག་ནས་ད་ད་ལྟ་གི་དབའ་ཡིག་འདུག་གོ་ནི་འབྲི་སྲོལ་འདུག་གོ་དེ་བྱུང་། ད་འདི་ཚང་མ་ར་ཅི་རེད་ཟེར་ན་ད་འདི་ཏུན་ཧོང་ཡིག་རྙིང་རྡོ་རིང་ད་འདི་ནི་གི་བསྡུར་ཕྱོགས་གི་ཁྲོད་འདིར་ད་ཤེས། འདི་དེ་བཟོ། དེ་འཕྲོ་འདི་ལྷ་ས་ནས་བཙུགས་ནི་རེད། ད་རྡོ་རིང་ཧ་ཅང་མི་ཉུང་བ་ཟིག་མང་ཆེ་བ་བཙུགས་ནི་རེད། ད་འདི་བཙན་པོ་དུས་སྐབས་ཀྱི་ད་འདི་ཁྲི་སྲོང་ལྡེ་བཙན་གྱི་རིང་ལྷ་སའི་བཙན་ཡིག་གི་རྡོ་རིང་ཆེན་པོ། ད་འདི་མུ་ནེ་བཙན་པོ་གི་རིང་དུ་གི་འདི་སྐར་ཆུང་རྡོ་རིང་ཆེན་པོ། ད་འདི་ད་དེ་མོ་གི་བཙུགས་ནི་རེད། རྡོ་རིང་ཧ་ཅང་མང་ཟིག་དེ་རིགས་རིགས་ཀྱི་ནང་དུ་རེད་དེ་བཙུགས་ནི་རེད། ད་དུས་སྐབས་དེ་གི་ཡིག་རྙིང་གི་འབྲི་སྲོལ་དང་ཏུན་ཧོང་གི་ཡིག་རྙིང་འབྲི་སྲོལ་འདི་ཚང་མ་གཅིག་ཡིན་པ་དག་དེ་ཕན་ཚུན་ན་བསྡུར་ན་ཧ་ཅང་ཤེས་ཐུབ་ནི། དེ་ནོ་གང་གི་ཏུན་ཧོང་གི་ཡིག་རྙིང་འདི་ཁོ་འདི་ཧ་ཅང་བཙུགས་ནི་རེད། དེ་དུས་སྐབས་དེ་དག་དེ་ཚང་མ་གི་ལག་ལེན་ཡེད་གོ་ནི། དུས་སྐབས་དེ་དག་དེ་བེད་སྤྱོད་གཏོང་གོ་ནི་གི་ཡི་གེ་འབྲི་སྲོལ་དང་དེ་སྲོལ་ལུགས་ཤིག་ཡིན་པ་ད་དེ་དག་དེ་ཤེས་ཐུབ། ད་འདི་དཔེར་ན་ད་ལི་ཡུལ་ས་ཆ་མཚོན་གྱི་ན་དེ་ལི་ཡུལ་ཟེར་གོ་ནོ་གི་ལི་དེ་དག་དེ་ར་སྔོན་གྱི་དུས་སུ་གི་གུ་ཕྱིར་ལོག་ཞིག་འབྲི་རྒྱུ་རེད། དེ་ཞིག་རེད། དེ་འཕྲོ་བོད་ཡུལ་ས་ཆ་ནས་ད་འདི་གན་རྒྱ་གོ་མངའ་རིས། དེ་འཕྲོ་འདི་ལྷོ་ཁ། དེ་མཚོ་སྨད་རྫོང་ལྷོ་བྲག་ས་ཆ། དེ་ཚང་མ་བོད་ཀྱི་ཡིག་རྙིང་འབུད་ས་རེད། དཔེར་ན་མཚོ་སྨད་རྫོང་འདི་འདི་མཚོ་སྨད་རྫོང་གི་ད་ལྟ་གི་ད་འདི་གི་ཡོང་ས་དེ་དེ་སྔོན་གི་མ་ཎི་བཀའ་འབུམ་རྩོམ་པ་པོ་ཉང་ཉི་མ་འོད་ཟེར་ཚང་གི་འཁྲུངས་ཡུལ། ཡུལ་དེ་ན་དེ་བཀའ་ཐང་འབུམ་པ་ཆེ་ཟིག་ད་མཆོད་རྟེན་ཆེན་པོ་ཞིག་ཉར་ཡོད་རེད། འདིའི་ནང་ནས་བཀའ་ཐང་འབུམ་པ་ཆེ་གི་མཆོད་རྟེན་དེའི་ནང་ན་ད་དཔེ་ཆ་ཧ་ཅང་མང་ང་ཟིག་སྐོར་ཟིག་ང་ཚོ་གི་དག་སྒྲིག་ཡེད་བཏང་ཟིག་ད་འདི་པ་སངས་དབང་འདུས་ཅན་གོ་ཁོ་ཚོ་གི་དག་སྒྲིག་བྱས་ཏེ་རྙེད་ཡོད་གི། དཔེར་ན་དེའི་ནང་ནས་དེ་བོན་གི་ཆོ་ག་གི་སྐོར། ད་དེ་མོའི་སྐོར་གི་དཔེ་ཆ་ལ། དེ་བོན་མ་ཡིན་པའི་ནང་བ་གི་དཔེ་ཆ་ཡང་མང་ཟིག་ད་ཡི་གེ་དག་སྒྲིག་བྱས་བཞག་ནོ་ང་ཚོ་ཚང་མ་གི་རིག་ནི་རེད། དཔེར་ན་ད་དེ་སྔོན་གི་སྒྲུང་གི་རེད་ཅན་པ། དེ་འཕྲོ་ད་སྨན་ཡིག་གི་སྐོར། དེ་མོ་ང་ཟིག་མི་ཤེས། དཔེར་ན་གོས་མ་སང་ཁྲི་བོ་ཆེ་ཟིག་བྱུང་འདྲ། ད་འགོས་སྲན་ལྷ་མོ་ཟིག་བྱུང་ཟིག་འདྲ། ད་དེ་མོ་གི་འབྲི་སྲོལ་དེ་ཚང་མ་ལ་བརྟག་དཔྱད་བཏང་སོང་ན་ང་ཚོ་གི་སྔོན་གི་ལོ་རྒྱུས་ཞིབ་འཇུག་བྱེད་པ་ལ་ངེས་པར་དུ་མཁོ་བའི་ད་ཚང་ནི་དཔྱད་གཞི་གལ་ཆེན། དེ་མོ་གི་ཡིག་ཟིག་ཡི་གེ་དེ་ཐོག་གི་དེ་འཕྲོ་དེ་ནང་ནས་ང་འདི་2018ལོ་ང་ཡང་མཚོ་སྨད་རྫོང་ང་ཅིག་སོང་། མཚོ་སྨད་རྫོང་ང་སོང་བཀའ་ཐང་འབུམ་པ་ཆེ་གི་མཆོད་རྟེན་དེ་ཁོ་དེ་གསར་དུ་བཞེངས་ཡིན། ད་འབྲི་ཡོད་གི། འབྲི་ཡོད་གི་ར། ཡང་དེ་ཁུ་གི་མཆོད་རྟེན་གི་ནང་ཧ་འཁོར་འགྲོ་ས་གི་ཁུང་བུ་ཟིག་བཏོད་ཤོག་སྔ་ན་ཡོད་ནོ་དེ། དེ་ནང་ཅན་གི་སོང་ན་དོ་གི་དག་སྒྲིག་མ་བྱས་ནོ་དཔེ་ཆ་ཧ་ཅང་མང་ང་ཟིག་དེ་ནང་ནས་རིམ་པ་བཞིན་དུ་བལྟས་སོང་ན། དུས་སྐབས་དེ་གི་ཡི་གེ་ད་དེ་མཆོད་རྟེན་དེ་ནམ་བཞེངས་ནས་གི་ལོ་ཚིགས་ཨ་ཙི་མི་ཤེས་ལ། ཕལ་ཆེར་ད་སྤྱི་ལོ་དུས་རབས་11པ་གི་ཡས་མས་དུས་ག་ད་བ་གི་བཞེངས་བ་ནོ་ཁོ་ཐག་རེད། ད་ད་དུས་སྐབས་དེ་དག་དེ་གི་ཡི་གེ་དེ་དག་དེ་ཡིན་ནོ་ཆི་གི་ཤེས་གི་ཟེར་ན། ད་འདི་འཇམ་དཔལ་མཚན་བརྗོད་གི་ནང་ན། འཇམ་དཔལ་མཚན་བརྗོད་གི་དཔེ་ཆ་ཟིག་ནང་ནས་ཡོད་གི། ངས་དེ་ཚང་མ་པར་བརྒྱབ་ཡོད། འཇམ་དཔལ་མཚན་བརྗོད་གི་དཔེ་ཆ་ང་ཚོ་གི་ཏུན་ཧོང་ཡིག་རྙིང་གི་ཁྲོད་ན་ར་ཡོད། དེ་ན་དེ་གཉིས་ཀྱི་འབྲི་སྲོལ་འདི་ཁོ་འདི་གཅིག་བསྡུར་ན། འདི་ཡི་གེ་འབྲི་སྲོལ་འདི་ཁོ་ནས་གཅིག་རྐྱང་ཡོང་འདུག་ཏུན་ཧོང་གི་ཡིག་རྙིང་དང་འཇམ་དཔལ་བཀའ་ཐང་འབུམ་པ་ཆེ་ནས་རྙེད་ནོ་གི་འདི་མཆོད་རྟེན་ནང་ལ་ད་བར་ལྷག་བསྡད་ནོ་གི་ཡིག་རྙིང་དེ་ཚང་མ་ཕན་ཚུན་བསྡུར་ན་ལེགས་སྦྱར་གྱི་འབྲི་སྲོལ། ད་ཧ་ཧ་ཞེས་སྒྲོག་ཟེར་གྱི་འདྲ། ཧི་ཧི་ཞེས་སྒྲོག་ཟེར་གྱི་འདྲ། ད་དེ་མོ་གི་འཇམ་དཔལ་མཚན་བརྗོད་ནང་གི་དེ་ཡི་གེ་དེ་ཚང་མ་འབྲི་སྲོལ་གཅིག་ར་གཅིག་དེང་སང་ཡིན་གྱི་ན་ཧ་ཧ་ཟེར་གྱི་ན་ཨ་ཆུང་ཐོག་ཅིག་ཧ་ཧ་གཉིས་ཀ་ཨ་ཆུང་ཐོག་ཅིག་དེ་དང་མ་གི་དུས་སྐབས་དུ་དེ་ཏུན་ཧོང་ཡིག་རྙིང་ནང་ནས་ར་ཧ་ཧ་ཟེར་ནོ་དེ་དུ་དབྱངས་གི་མདོག་ཨ་ཆུང་མདོག་སོ་དེ་ཡོད་ནི་མ་རེད། ད་བཀའ་ཐང་འབུམ་པ་ཆེ་ནས་རྙེད་ནོ་གི་ཏུན་ཧོང་ཡིག་རྙིང་ནང་ནས་ར་ཡང་མེད་གི། འདི་ད་ཏུན་ཧོང་ཡིག་རྙིང་དང་ཆ་ཚང་བ་ཡིན་དགོས་ག་ད་དེ་འཇམ་དཔལ་མཚན་བརྗོད་ཀྱི་ཤོག་ལྷེ་སྣེ་རིང་མ། དེ་ཐོག་འབྲི་སོང་ནོ་ཏུན་ཧོང་གི་ཡིག་རྙིང་གི་འབྲི་སྲོལ་དང་གཅིག་གཅིག་རེད། དེ་ལྟ་ཅི་ན་ད་ཟེར་གོ་ནི་རེད། སྐད་ཐོག་དེ་དག་དེ་ཏུན་ཧོང་གི་ཡིག་རྙིང་དེ་ཅིག་ཁེ་རེ་ཟིག་ཅིག་བ་གི་སྐོར་ཟིག་གི་ཁེ་རེ་བྲིས་སྟངས་འདྲ་མ་དེ་མོ་ཟིག་མིན་ནོ་ད་དང་དེ་རེད་ལ་ཤེས་ཐུབ། དཔེར་ན་ཧི་ཧི་ཞེས་སྒྲོག་འཇིགས་པར་བྱེད་དེ་ཟེར་གཏོང་ཅི་ན་དེ་ད་དེ་ཧ་གི་གུ་ཧི་དེ་ཅན་གོ་དེ་ར་དེང་སང་ཡིན་ན་དབྱངས་རིང་ཐུང་གཉིས་ཀ་འབྲི་ནི་རེད། དེ་བཀའ་ཐང་འབུམ་པ་ཆེ་གི་མཆོད་རྟེན་ནང་ན་བྲིས་ཡོད་ནོ། གི་གུ་ལ་དེ་སྔ་ལོག་ཕྱི་ལོག་ཞིག་བྲིས། ཧི་ཧི་ཟེར་གྱི་སྔ་ལོག་ཕྱི་ལོག་བྲིས། དེ་ར་ཡང་དུས་སྐབས་དེ་དུ་ཁོ་དེ་གི་ཚུགས་ནི་རེད། ཡི་གེ་གི་འབྲི་སྲོལ་ཟིག་ཡིན་དང་ཟིག་དཔེར་ན་ད་ཏུན་ཧོང་ཡིག་རྙིང་ནང་ན་དེ་ཁོ་སྔ་ལོག་ཕྱི་ལོག་ཞིག་བྲིས། ད་འདི་ཕྱོགས་འདི་རེད། དེ་ཁ་ཡིག་ཟིག་གི་ཚུགས་ནི་རེད། དེ་སྒྲ་རིང་ཐུང་གི་ཁྱད་པར་ཡོད་གི་འདུག་ཟེར་ཞེས་ཡོད་ནི་རེད། གི་གུ་ཕྱིར་ལོག་དང་ཕྱིར་མ་ལོག་པ་དེ་སྒྲ་རིང་ཐུང་གི་ཁྱད་པར་ཡོད་གི་ཟེར། དོན་དངོས་སུ་བལྟས་སོང་ན་སྒྲ་རིང་ཐུང་གི་ཁྱད་པར་ཅན་ཟིག་མ་རེད། ད་འདི་ས་སྐྱ་བསོད་ནམས་རྩེ་མོ་གི་ཡི་གེ་བཤད་པ་ནང་ནས་བཤད་བཞག་ནོ། ད་གླང་སྣ་འོ་མ་འདྲ་དང་ཟེར་གོ་ནོ། བརྒྱ་བྱིན་མིག་ཟེར་གོ་ནོ། ད་བརྒྱ་བྱིན་མིག་གི་འབྲི་སྲོལ་རེད་ཟེར་ན་འགྲིག་འདུག་དེ་ཅི་ཟིག་རེད་ཟེར་ན། ཁོས་དེ་འབྲི་མཁན་པོ་གི་ཁོ་གི་སྔ་ལོག་ཕྱི་ལོག་དེ་དག་དེ་ཇི་ལྟར་བྲིས་ཀྱང་། ཁོ་གི་སེམས་ཟིག་ནི་དེ་ཤེས་རབ་ཡེ་ཤེས་འདྲ་མ་དེ་མོ་གི་སེམས་པ་ཟིག་བཟུང་ཡི་ད་འབྲི་དགོས་ནི་དེ་མོ་ཟིག་མིག་འདི་འོག་གི་ཤེས་རབ་ལ་འཇུག་ནི་དེ་མོ་ཟིག་གོ། ད་མིག་གི་རྣམ་པ་འདྲ་མ་བརྒྱ་བྱིན་མིག་ཡིན་ན་དེ་ཤེས་རབ་ལ་འཇུག་དགོས། དེ་ས་སྐྱ་བསོད་ནམས་རྩེ་མོ་གི་དེ་ཡི་གེ་བཤད་པ་ཁོའི་ཁ་བྱང་ནང་ན། དེ་གཟུགས་རིས་ལ་དཔེ་འདྲ་མོ་བཀོད་མེད་གི་ལ། ད་ཕལ་ཆེར་དོན་ལ་དཔྱད་པ་བཏང་སོང་ན་དེ་ཡིན་དགོས། འདི་སྒྲ་རིང་ཐུང་གི་ཁྱད་པར་དག་གི་དེ་འཇལ་ས་མི་འཇུག་དཔེར་ན་དེང་སང་ཡིན་གྱི་ད་ཨོཾ་མ་ཎི་པདྨེ་ཧཱུྃ་འདི་གཏོང་རྒྱུ་ལ་མ་ཎི་གི་འདི་དག་གི་དེ་གི་གི་གི་དེ་ཕྱིར་ལོག་མི་ནར་ཆོག་ཐུབ། ལ་མཛའ་གི་འབྲི་རི་ད་ཚོ། ཕན་ཚུན་ན་ཡང་དེ་སྔོན་ཚོད་ནས་གི་ཕྱིར་ལོག་ཕྱིར་འབྲི་དགོས་ས་གི་ཚིག་རྣམ་པ་དུ་མ་རེད། ཡོད་གི་རེད། ད་དེ་ཡ་ནས་དཔེ་རྒྱུ་རེད། འགྲེལ་རྒྱུ་ན་ཚོ་ནས་སྐད་ཐོག་དེ་གི་མཁས་པ་གི་འབྲི་ལུགས་གི་དོན་ངོ་མ་དེ་ཁོ་དེ་ཅིག་ཆགས་འདུག་དེ་ནི་དབང་གི་ཆི་ཟེར་དུས་ན་ད་འདི་སྐད་ཐོག་དེ་གི་བོད་ཡིག་གི་འབྲི་སྲོལ་དེ་ཚང་མ་ད་ནང་ལྟར་ཤེས་འདུག་དེ་འཕྲོ་དེ་ཏུན་ཧོང་ཡིག་རྙིང་རྡོ་རིང་གི་ཐོག་ན། ལྷ་སའི་བསམ་ཡས་རྡོ་རིང་གི་ཐོག་ན་ར་ས་དང་ར་ས་འཕྲུལ་སྣང་ལ་སོགས་པ་ཟེར། ར་ས་ཟེར་མིང་ཟེར་གོ་ནི། མིང་དེ་ཁོ་དེ་ར་ས་དེ་ཁོ་དེ་སོ་ནི་ང་ཚོ་ཏུན་ཧོང་ཡིག་རྙིང་ན་ཡོད་གི། རྒྱ་བཟའ་ཀོང་ཇོ་བོད་ལ་གདན་འདྲེན་ར་སའི་ཤ་ཚུལ་དུ་གཤེགས་སོ་དེ་ཟེར་ར་ས་རེད། ར་ས་དེ་ཁོ་དེ་ལྷ་ས་གི་མྱིང་རེད། ད་དེ་ཡོངས་སུ་འདྲ་འདྲ་བོ་ཆི་ཟིག་བཤད་གོ་དེ་ཟེར་ན། ད་ང་ཚོ་དེ་དམ་པ་ཕྱི་དར་རིང་མ་ཎི་བཀའ་འབུམ་ཅན་གོ། ད་འདི་བཀའ་ཆེན་ཁ་བཀའ་ཁོལ་མ་ཅན་གོ། ད་དེ་ནི་གི་ཇི་སྐད་དེ་ནི་གི་རྩོམ་པ་པོ་གི་འབྲི་རི་ད་ཚོ་ད་དེ་ར་མ་ལ་ས་ག་ཡི་མཚོ་ཟེར་ལས་དེ་གཙུག་ལག་ཁང་བཞེངས་ནོ་གི་ལོ་རྒྱུས་དེ་མོ་རུང་བ་ཟིག་བྲིས་ཡོད་ནི་རེད། ཡོད་ནི་རེད། ད་ལྟ་ང་ཚོ་གི་ལོ་རྒྱུས་ཐོག་གམ་ཡི་གེའི་ཐོག་ནས་བལྟས་སོང་ན། ད་འདི་ཏུན་ཧོང་ཡིག་རྙིང་རྡོ་རིང་། ད་འདི་མོ་གི་སྐོར་ནས་ཞིབ་འཇུག་བྱས་སོང་ན་གང་གོ་དགོས་ཟེར་ན། ར་ས་དེ་ལེགས་སྦྱར་གི་སྐད་དེ་མོ་ཟིག་གོ། ལེགས་སྦྱར་སྐད་ཆི་ཟིག་མཚོན་དགོས་ཟེར་ན་མཚོ་གི་སྐད་དོད་དེ་གོ། ད་དེ་ཇོ་ནང་ཏཱ་ར་ནཱ་ཐ་གི་སྒྲ་གི་འགྲེལ་བ་གི་སྐོར། ད་གཞན་པ་འདི་ཚང་མ་བསྡུར་ཡོང་ན། ད་ཡིན་རྒྱུ་དེ་ང་ཚོ་གི་སྒྲ་བཤད་དུག་རྗེས་དང་ནམ་ཅིག་ཞིག་འོ་དུ་ས་ད་ནི་གི་དེ་སྐད་འདི་ལེགས་སྦྱར་གི་སྐད་དོད། ད་མཚོ་གི་སྐད་དོད། མཚོ་གི་སྐད་དོད་ལེགས་སྦྱར་གི་ར་ས་ཟེར། དེ་གཞུག་ནས་ད་མཁས་པ་རྩོམ་པ་པོ་དེ་ནི་གི་འབྲི་ཐ་ཚོ་ར་མ་ལ་ས་ག་ཡི་མཚོ་ཟེར་ལས་ད་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་བཞེངས་དང་ད་དེ་མོ་ཟིག་བྲིས་བཞག་པ། ད་དེ་ཞིག་གི་ཡ་མཚན་ཟིག་བྲིས་བཞག་ནི་རེད། དེ་བསྟན་བཅོས་དེ་གོ་ད་མང་ཟིག་བྲིས་ནི་རེད། ཡིན་རྒྱུ་ཆི་རེད་ཟེར་ན། དེ་ལེགས་སྦྱར་གི་མཚོ་གི་སྐད་དོད། འོ་དེ་ནས་ད་རིམ་པ་བཞིན་དུ་ད་གི་འགྱུར། དེ་ནས་ར་ས་ནི་དེ་ར་དེ་གོ་དེ་ལ་དང་ར་གཉིས་ཀ་ཡང་བརྗེ་གི་འདུག་ལེགས་སྦྱར་ལ་བརྗེ་གི། བོད་ལ་བརྗེ་གི། བོད་གི་སྐད་གི་ཁྲོད་ན་ལ་བརྗེ་གི་འདུག་དེ་ནས་ར་ས་དང་ལྷ་ས། ད་འདི་ལ་འདི་ཧ་ཡིག་འདོགས་པ་འདོགས་འདི་སྐད་འགར་འཇོག་གི། ཅིག་འཇོག་གི་ཟེར་ན། གཏོར་བརླག་གླག་འབྲི་ཐ་ཚོ་ལ་གི་ཁ་གོ་ཧ་འབྲི་ཞིག་གཏོང་ཡོད་གི། ད་དེ་ཏུན་ཧོང་ཡིག་རྙིང་ལ་རིག་ཆོག་ད་དེ་ཡིན་དང་ན་ལྷ་ས་གི་མིང་དག་གི་དེ་བྱུང་ཁུངས་དག་གི་དེ་ཏུན་ཧོང་ཡིག་རྙིང་། ད་འདི་ནས་འདི་རིགས་བཤད་པ་བཏང་སོང་ན་ར་ས་ཟེར་གོ་ནི་དོན་དག་གི་དེ་ཆི་ཟིག་ཡིན་ནི། ད་འདི་དག་གི་འདི་ཤེས་ཐུབ། དེ་བཞིན་དུ་དེ་ཨ་ཡིག་དེ་ལྟ་བུ། ད་དེ་བཞིན་དུ་དེ་མོ་མང་ཟིག་དཔེར་ན་བཙན་པོ་ཅན་གོ། རྒྱལ་པོ་ཅན་གོ། རྗེ་བོ་ཅན་གོ། དེ་བཞིན་དུ་དེ་གཉའ་ཁྲི་བཙན་པོ་གི་གཉའ་ཡིག་ཅན་གོ། ད་དེ་ཚང་མ་ངས་ཕལ་ཆེར་ཟིག་གཞོགས་གཞོགས་ནས་དེ་སྐོར་དང་འབྲེལ་འདྲ་མོ་བརྗེད་ནི་རེད། ཆི་ཟིག་རེད་ཟེར་ན་ཚང་མ་དེ་ལེགས་སྦྱར་གྱི་སྐད་ལ་འབྲེལ་བ་ཡོད། དེ་སྐོར་དེ་རེད། དེ་འཕྲོ་དེ་དམ་པ་ཕྱི་དར་གྱི་བྲིས་མགོ་གི་བྲིས་སྐད་དེ་ཁོ་དེ་མཚོན་གྱི་ན། ད་མངའ་རིས་ས་ཆ་འདི་ཀུན་འདི་བོད་ཀྱི་རིག་གནས་ཀྱི་ལྟེ་བ་གཅིག་རེད། ད་ལྷ་བླ་མ་ཡེ་ཤེས་འོད་ཀྱི་བྲིས་སྐད་དེ་ནས་བཟུང་སྟེ་མངའ་རིས་ས་ཆ་ནས་དེ་གུ་གེ་ཞང་ཞུང་། ད་དེ་ཚང་མ་དགོན་སྡེ་མང་པོ་བཞེངས། དེ་མཐོ་ལྡིང་དགོན་པ་ད་ཧ་ཅང་གི་དེ་སྐད་གྲགས་ཅན་གྱི་དགོན་པ་ཆེན་པོ་གཅིག་རེད། དགོན་པ་དེ་བཞེངས་དེ་ནས་བོད་ཀྱི་མཁས་པ་ཕལ་ཆེར་ད་ལྷ་ས་འདི་ཚར་འཇུག་དགོན་པ་ཕལ་ཆེར་དེ་མངའ་རིས་ས་ཆ་འཇུག་དགོས་ནས་དུང་ཟིག་དང་། ད་དེ་དམ་པ་ཕྱི་དར་གྱི་རིང་གི་ད་བོད་ཀྱི་རིག་གནས་ཀྱི་ལྟེ་བ་ད་ཕལ་ཆེར་ད་དེ་རིགས་ད་ཆགས་པ་དང་། ད་བོད་ཀྱི་མཁས་པ་མང་པོ་འདི་ཚོ་ར་གི་ལོ་རྒྱུས་ཐོག་ན་བྲིས་ཡོད་ནི་རེད། དེ་ས་ཆ་དེར་ཡང་དེ་ཡིག་རྙིང་དེ་མོ་རྙེད་ཆོག་དཔེར་ན་ད་འདི་མཆོད་རྟེན་གྱི་གཟུངས་གཞུག་འདྲ་བཞག་ཆོག་འདྲ་འདྲ། དེ་མིན་ན་དེ་ཚུགས་ནི་རེད། ད་འདི་དཔེ་ཆ་བྲིས་མ། ད་ལྟ་བར་སོང་ན་ར་ས་ཆ་དེ་ར་ཚུགས་ནི་རེད། དེའི་སྐོར་དེ་ཞིག་གི་མང་སོང་གི། དེའི་ནང་ན་ངས་མཐོ་ལྡིང་དགོན་པ་གི་དེ་ཁྱིམ་ཕྱག་ཧོ་ལི་ཆོག་ནོ་གི་ནང་ནས་དེ་གན་ཟིག་ ལེགས་སྦྱར་གི་ཡི་གེ་ཟིག་རྙེད། ཤོག་ལྷེ་ཟིག་རྙེད། ཤོག་ལྷེ་དེ་གཙོ་བོ་དེ་གསང་བ་འདུས་པ་འདི་ཚད་མ་གི་གཞུང་ལུགས་གཞུང་གི་སྐོར་ཟིག་རེད། ཚད་མ་སྐོར། ད་སྐད་ཐོག་དེ་མཚོན་བཞིན་ན་ད་ཕལ་ཆེར་ནི་ལེགས་སྦྱར་སྤྱི་སྐད་ཐོག་དེ་ལེགས་སྦྱར་གི་ཡི་གེ་ཐོག་ནས་སྦྱང་དགོས་ནི་དེ་མོ་ཟིག་ཡིན་ཚོད། སྙན་ངག་མེ་ལོང་ལ་ཕལ་ཆེར་ད་ཐོག་མའི་སྤྱི་སྐད་འདུག་ནི་ལེགས་སྦྱར་གི་ཡི་གེ་ཐོག་ནས་ཚུར་སྦྱངས་ནི་རེད། ད་ནང་དེར་ལེགས་སྦྱར་གི་ཡི་གེ་ཧ་ཅང་མཁས་པ་མང་ས། དེ་གཅིག་རེད། དེ་འཕྲོ་དེ། དེ་རེད་ཉན་ནོ་དེ། ཡོན་སོག་རྒྱལ་རབས་ཀྱི་རིང་གི་གསར་ཡིག་པ་ལ་གཏུག་ཡིག་ཟིག་བྲིས་གི། ད་དེ་ར་འདམ་གི་ནང་བཞག་ནི་རིམ་པ་བཞིན་དུ་དེ་ས་ཡི་གཏུག་བྱས་སོང་ན་གཏུག་ཡིག་ཟེར། གཏུག་ཡིག་དེ་ར་ཐིག་ཕྲེང་20་ཙམ་གོ་གི། དེ་ཚོ་མཚོན་གྱི་ན་དེ་ཡིག་ནག་སུག་རིང་འདྲ་མ་དེ་མོ་ཟིག་གི་བྲིས་ནི། དེ་ར་འབྲི་སྟངས་ལ་ཀ་ནས་དང་བ་གི་ཅི་ཟིག་ནི་རེད། དེ་ཡིག་རྙིང་གི་འབྲི་སྟངས་གི་ཁྱད་ཆོས་ཁ་ཁར་ཐོན་ཡོད་གི། དེ་དང་ནི་དེ་དྲི་མ་ཟིག་བཙུགས་ནི་རེད། ཡོན་རྒྱལ་རབས་ཀྱི་སྤྱི་སྐད་དེ་ཐོན་བཏང་ནོ་གི་ད་དྲི་མ་ཟིག་འགྱུར་བ་བྱུང་། འོ་དེ་ནང་དུ་ར་དེ་གཙོ་བོ་ཅི་ཟིག་བྱེད་དགོས་ན་གསར་ཡིག་པ་དེ་དག་འདི་བོད་ཀྱི་ས་ཆ་ཡོང་བརྡབ་གསིག་བཏང་ནོ། འོ་ད་དེའི་སྐོར་གྱི་གཏུག་ཡིག་ཟིག་རེད། འདི་ས་སྐྱ་པཎ་ཆེན་གྱི་ས་པཎ་སྤྲིངས་ཡིག་ཟིག་མྱིང་ཆགས་ཟིག་ཡོད་ནོ། དེ་སྤྲིངས་ཡིག་དེའི་ནང་ནས་ད་དེ་ཟེར་བ་ནི་རེད། དེ་བོད་ཀྱི་གསར་ཡིག་པ་ལ་སྣེ་ལེན་ཡག་པོ་ཡེད་དགོས་པ་ཟེར། སྣེ་ལེན་ཡག་པོ་མ་ཡེད་ན་ད་འདི་གསར་ཡིག་པ་ཚུར་འཁོར་རྒྱལ་པོ་གི་མདུན་ན་ཐོན་དུས་ཐ་ཚོ་ད་ཐོག་མར་ཚུར་འདྲི་གི་ཟེར་ན་ཁྱོད་སྣེ་ལེན་ཡག་པོ་ཡེད་ཐལ་ཟེར། ཚང་མ་བདེ་མོ་ཞིག་ད་ཡོད་གི་ཟེར། དེ་འདྲི་གི་ཟེར། དེ་ནོ་ཅང་གི་ཚུར་ན་སྣེ་ལེན་ཞིག་འདི་ཡག་པོ་མ་བྱས་ན་འདི་གི་སྐད་ཆ་ངན་པ་བཤད་བཏང་ན་རྒྱལ་པོ་གི་བ་ག་ལག་འཇུག་གི་ཉེན་ཁ་ཆེ་གི་དེ་ཟེར་བ་རེད། ས་སྐྱ་པཎ་ཆེན་གྱི་སྤྲིངས་ཡིག་དེ་འདུག་གི། དེ་གི་བདེན་དཔང་ད་ཕལ་ཆེར་ད་ཡི་གེ་གི་ཐོག་ནས་ད་ངས་ད་ང་མ་རིག་ད། ཡིན་ན་ཡང་ཐུགས་དམ་དགོན་པ་དེ་ཉན་ནོ་གི་ཤོག་དྲིལ་དེ་འདུག་གི། དེ་ད་ས་པཎ་གྱི་སྤྲིངས་ཡིག་དེ་གི་བདེན་དཔང་བཞག་ན་ཆོག་ཆི་ཟིག་རེད་ཟེར་ན་ད་འདི་པུ་རང་ང་ཡོང་བའི་གུ་གེ་ས་ཆ་གི་འགོ་དཔོན་གི་ཚ་འདྲི་བ་ངོ་ཚ་འདྲི་བ་སྐྱུར། དེ་ནས་ཁོ་གི་དེ་ཁྲལ་དགོས་སོ། འོ་ད་དེ་མོ་གི་བརྡབ་གསིག་བཏང་ནོ་དེ་ཚང་མ་ངས་གཞུག་ནས་བོད་ལྗོངས་ཞིབ་འཇུག་གི་ཐོག་རྩོམ་ཡིག་དེ་སྤེལ་ཡོད། འོ་ད་དེའི་རྩ་བའི་མཚོན་གྱི་ན་དེ་མངའ་རིས་ས་ཆ་ནས་ཡང་ཡིག་རྙིང་དེ་མོ་རྙེད་བྱུང་། དེ་ཡང་ཅན་ནས་མངའ་རིས་ས་ཆ་ནས་དེ་བཀའ་ཤོག་གི་སྐོར་དེ་ཧ་ཅང་མང་ཟིག་བཀའ་ཤོག་གི་སྐོར་དེ་ནང་ནས་མངའ་བདག་རྩིས་བསྡུས་ཀྱི་བཀའ་ཤོག་ཟིག་བཀའ་ཤོག་དེ་མངའ་རིས་ས་ཆ་ནས་རྙེད་ནོ་རེད། དེ་ལྟ་ཅི་ན། དེའི་ནང་དུ་ཡང་ཡི་གེ་འབྲི་སྲོལ་འདུག་གི། དེ་ཕལ་ཆེར་ད་འདི་སྐད་ན་ཐོན་འདུག་ཏུན་ཧོང་ཡིག་རྙིང་གི་འབྲི་སྲོལ་དེ་དང་། ད་འདི་བཀའ་ཐང་འབུམ་པ་གཅིག་གི་ཡིག་རྙིང་གི་འབྲི་སྲོལ། དེ་འཕྲོ་འདི་འདི་མོ་གི་ཚུགས་ནི་རེད། འདི་གི་འབྲི་སྲོལ་འདི་གང་གི་ནང་ཐོན་གི་ཟེར་ན་ཡང་ཨ་ཡིག་གི་བ་ཡིག་གི་སྟེང་དུ་ཐོན་འདུག་མངའ་བདག་རྩིས་བསྡུས་འདི་ཕལ་ཆེར་ད་སྤྱི་ལོ་1676། 1076། 1076་གི་དུས་སྐབས་ཀྱི་དེ་རྒྱལ་པོ་རེད། ད་དེ་འདི་ན་དུས་སྐབས་དེ་དུས་དེ་དུས་རབས་11་པ་ཐོན། དུས་རབས་11་པ་ཐོན་ད་ནོ་དེ་གི་བཀའ་ཤོག་གི་ཡི་གེ་དེ་ཁོ་ཚོ་གི་ད་སྲིད་གཞུང་གི་དངོས་སུ་བྲིས་ནོ་ཡི་གེ་རེད། འོ་ཡི་གེ་དེ་ནང་ནས་ཆི་བྲིས་གི་ན་ཡང་བ་ཡིག་དེ་དུས་དེ་ཨ་ཆུང་ལ་བ་ཟུར་ཡོད་པ་ཙ་རྟགས་ཡོད་པ་དེ་བཞིན་དུ་བྲིས། དེ་ལྟ་ཅི་ན་ཕལ་ཆེར་ད་བ་གི་ང་ཚོ་གི་བ་ཡིག་གི་འབྲི་སྲོལ་འདུག་གི་འདི། ད་བོད་ཁུལ་ས་ཆ་ནས་བཙུགས་ནི་རེད། མངའ་རིས་ས་ཆ། མཚོ་སྨད་ས་ཆ། ཏུན་ཧོང་ས་ཆ། འདི་ཚང་མ་ད་བ་གི་ཡི་གེ་འདུག་གི་འདི་འབྲི་སྲོལ་འདུག་གི་འདི་གཅིག་ནོ་ཞིག་